མང་པོ་བཤད་དགོས་ཡ་མི་འདུག་ངས་ད་ནང་ག་ལབ་ཡོད་ཟེར་ན། ད་ང་ཚོ་གི་ས་དང་ཚ་གི་དེ་ཚ་བ་བྱས་ནས་ཨ་མགོ་དང་མ་མགོ་གི་ཁྱད་པར་དེ་ཤེས་ང་ཟེར་ཞུ་བ་ཡིན་ཏེ། ད་ལྟ་ངོ་དེབ་ཕེ་སི་བུག་ཟེར་ཆོད་རོ་དེ་འདྲ་གི་ནང་ལོགས་ལ་དེའི་སྐོར་སྐད་ཆ་མང་པོ་ཞིག་བཤད་བསྡད་ཀྱི་འདུག་ཁ་ཤས་ཀྱིས་གབ་ས་ར་རྒྱ་ས་གི་དོན་དག་ལ་ས་ར་རྒྱ་ས་བྲི་ཡ་དེ་ལྟ་རྒྱ་དང་མཐོང་རྒྱ་གང་ཡང་མེད་པའི་བླུན་པོ་གི་བླུན་རྟགས་རེད་ཟེར། མཁས་པའི་ནང་ལོགས་དང་59སྔོན་ལ་ཡོང་མྱོང་སྐོར་ཡོད་མ་རེད་ཟེར། དེང་སང་མི་ཁ་ཤས་ཀྱིས་འཇོན་མདོག་བྱས་ནས་བྲི་གི་ཡོད་རེད་ཟེར། དེ་ཚོ་དཔེ་མི་སྲིད་ཀྱི་མི་བླུན་པོ་ཡིན་པའི་རྟགས་འདྲ་བོ་བསྟན་གྱི་ཡོད་རེད་ཟེར་བའི་བཟོ་འདྲ་བོ་ད་གང་བྱུང་མང་བྱུང་བྲི་གི་འདུག་བ་དེང་སང་། དེ་ག་ནང་བཞིན་ཁ་ཤས་ཀྱིས་ད་དེ་ལ་ངས་དེ་ལབ་རེད། ས་ར་རྒྱ་ས་ཟེར་ཡ་ད་གསར་པའི་དོན་དག་ལ་བྲིས་ཡ་མང་པོ་ཡོད་རེད། བཀའ་བསྟན་འགྱུར་དེ་ཚོ་ནང་ལོགས་ཡོད་རེད། མ་མཐའ་ལ་ལོ་600་700་གི་ང་ཚོ་ཁུངས་སྐྱེལ་ཐུབ་ཀྱི་རེད། དེ་ལབ་དུས་ད་དེ་གི་འོག་ལ་ཡང་མི་ཁ་ཤས་ཀྱིས་གསར་པའི་དོན་དག་ལ་ས་བྲིས་ཡ་ད་ཡོད་རེད་དེ། ལོ་གསར་ཟེར་བྲིས་བཞག་པ་དེ་ནི་59སྔོན་ལ་རྩ་བ་ཉིད་ནས་ཡོད་མ་རེད་ཟེར། དེ་དེང་སང་མི་ཁ་ཤས་ཀྱིས་དེ་ག་ཚོད་གསར་པ་བཟོས་རྒྱག་རྒྱུ་རེད་ཟེར། ཡོད་ན་ཁྱེར་ཤོག་དང་བསྟན་ཤོག་དང་ཟེར་བའི་བཟོ་འདྲ་བོ་ད་མང་པོ་ཞིག་བཤད་མྱོང་ཡོད། ངས་སྔོན་མ་ཞུ་མྱོང་ཡོད་པ་འདིའི་ནང་ལོགས་ལ། དེང་སང་ཁ་ཡོད་ཚད་ཀྱིས་བཤད། ལག་ཡོད་ཚད་ཀྱིས་བྲིས་ནས་སྐད་འཕྲིན་དེ་དང་འཕྲུལ་ཆས་དེ་ཅིག་དར་ཡོང་དུས། ཨ་ནི་ཡང་མི་ཏོག་ཙམ་ཁོ་མི་ཡག་པོ་རེད་ཞུ་ཞུ་དེ་མེད་མཁན་དེ་ཚོ་གིས་གཅིག་བཤད་ཡོང་དུས་དེ་ཡང་མེད་འགྲོ། གཅིག་བཤད་ན་དེ་ཡང་མེད་འགྲོ་བསམ་ནས། དེ་དང་དེ་སྔོན་མ་བཤད་རྒྱུ་བ་དེའི་སྒང་ལ། དེང་སང་ངོ་དེབ་ཀྱི་ནང་ལོགས་ལ་བཤད་བསྡད་པ་དེ་ཚོ་ལ་ལྟོས་ནས། ཨ་ནི་ཞབས་བཏགས་མ་སྔོན་མ་བཤད་རྒྱུ་བ་དེ་གི་ཞབས་ལ་ཡིག་ཕྲེང་ཁ་ཤས་ཀྱིས་བཏགས་ནས་བྲིས་དགོས་པའི་རྒྱུ་མཚན་དེ་རེད། ད་དེ་ཕར་རྒྱས་པ་འདྲ་བོ་བཤད་དགོས་པ་ཡིན་ན། མང་པོ་ཞེ་དྲག་ཆགས་འགྲོ་ས་རེད་དེ། ཡིག་ཐོག་ལ་མང་པོ་བཤད་པ་ཡིན་ན་ཉན་མཁན་ག་རེ་ཟེར་ཀློག་མཁན་མེད་པ། ཀློག་ཡག་གི་དུས་ཚོད་མེད་པ་ཡིན་ཙང་། ཡང་ཚིག་ཚོགས་དེ་གང་ཉུང་ཉུང་དང་གང་བསྡུས་བསྡུས་ཅིག་བྱས་ནས། དོན་དག་འདྲ་བོ་དང་གནད་འགག་འདྲ་བོ་དེ་སླེབས་ཐུབ་ཡ་ཅིག་འབད་བརྩོན་འདྲ་བོ་ཞུས་ནས། དེ་འདྲའི་ཅིག་བྲིས་ཀྱི་ཡོད། ད་ཨ་མགོ་དང་མ་མགོ་གཉིས་དེ། དེ་ཚིག་ཤེས་ན་བསམ་གི་འདུག་དེ་ང་གནད་འགག་ཅིག་མཐོང་གི་འདུག་སྔོན་མ་ནས་ངས་དེའི་ཁ་ལ་རྩོམ་ཁ་ཤས་ཅིག་བྲིས་མྱོང་། ད་ལྟ་ང་ཚོ་གི་སུམ་རྟགས་དང་སྙན་ངག་བྲིས་ནས་བཤད་ནས་ཁྲིད་ནས་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་བའི་ལག་འདོན་དེ་རྣམ་དབྱེ་གཉིས་པ་རེད། བདུན་པ་རེད། བཞི་པ་རེད་ཟེར་རྩོད་བསྡད་པ་ལས་ཀྱང་། ཨ་མགོ་དང་མ་མགོ་འདི་ཚོ་གི་དག་ཆ་འདི་ཚོ་འདི་གནད་འགག་ཆེ་ཡ་ངས་མཐོང་གི་ཡོད་རེད། སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ན་རྣམ་དབྱེ་གཉིས་པ་ཡིན་ན་ཡིན། བཞི་པ་ཡིན་ན་ཡིན། ག་རེ་ཡིན་ན་ཡིན། ཕྱག་འཚལ་མཁན་ཅིག་སངས་རྒྱས་ལ་ཕྱག་འཚལ་གི་ཡོད་རེད། སངས་རྒྱས་ཁོ་རང་ལ་བྱིན་རླབས་གནང་ཡ་ཡོད་ན་གནང་གི་རེད། གནང་ཡ་མེད་ན་མེད་པ་རེད། ང་རང་ཚོ་གི་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་དུས་གོ་ཡ་དེ་ཡང་འཁྲུལ་མེད་དུ་ཚང་མ་གོ་སྟངས་དེ་གཅིག་པ་འདྲ་གོ་འགྲོ་གི་རེད་མ་གཏོགས། དེ་བཞི་པ་ཡིན་པའི་རྒྱུ་མཚན་གྱིས་མ་འདྲ་བ་ཅིག་གོ་འགྲོ་བ། གཉིས་པ་ཡིན་པའི་རྒྱུ་མཚན་གྱིས་ལོགས་སུ་ཅིག་གོ་འགྲོ་བ་དེ་འདྲ་སྐད་མི་འདུག་ཨ། དེ་ཚོ་དེ་ལས་དག་ཆ་སྔར་ནས་ཡོད་བསྡད་པ་ཅིག་ལ་དེང་སང་གསར་པ་བཟོ་ནས་རྒྱུ་མཚན་འདྲ་མི་འདྲ་བཤད་ནས་ཅིག་བཟོ་འགྲོ་ཡ་དེ། ང་ཚོ་བོད་ཀྱི་སྐད་ཡིག་དེ་ཐེ་ཚེ་འབད་ཚེ་བཏང་ཡ་ལ་ཉེན་ཁ་ཆེ་བ་ཡོད་པ། སྐད་ཡིག་ཅིག་ལ་ཏོག་ཙམ་བཟོ་མ་འདྲ་བ་ཡོད་པ་དེ་ཆབ་སྲིད་པ་ཚོས་ཕར་འཐེན་ཚུར་འཐེན་བྱས་ནས་རྦད་དེ་སྐད་ཡིག་ལོག་པ་ཡིན་པའི་རྒྱུ་མཚན་ལ་བགྲང་སྲིད་པ། ད་དེ་འདྲའི་གི་རྒྱུ་མཚན་གནས་ལུགས་མང་པོ་ཅིག་ཡོད་པ་དེ་ངས་སྔོན་མ་ཡང་མང་པོ་ཞུས་ཡོད་པ། སྐད་ཡིག་ཐ་དད་ཟེར་ཡ་དེ་ཡིན་གཅིག་མིན་གཉིས་རྦད་དེ་ཀ་སོགས་30ནས་འགོ་བཙུགས་ནས་ལོགས་ཀ་ཡིན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཕྲད་དང་རྣམ་དབྱེ་སྒྱུར་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་ལ་བརྟེན་ནས་ཆབ་སྲིད་པ་དེ་ཚོ་སོ་སོ་ཁེ་ཕན་འདུག་བསམ་ན་སྐད་ཡིག་མ་འདྲ་བ་ཡིན་ཟེར། མི་རིགས་མ་འདྲ་བ་ཡིན། ཕྱི་རྒྱལ་མ་འདྲ་བ་ཡིན་ཟེར། མ་འདྲ་བའི་ཐོབ་ཐང་རྩོད་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་ནི་ངས་གནད་འགག་འདྲ་བོ་ཅིག་འདུག་བསམ་ནས་ཏོག་ཙམ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་ཨ་མགོ་དང་མ་མགོ་སྐོར་ལ་ཏོག་ཙམ་བཤད་པ་ཡིན་ན་དེ་ཡག་པོ་འདུག་བསམ་གྱི་ཡོད་རེད། ད་ད་ལྟ་ཆུ་མགོ་དང་རི་མགོ་དང་ཅི་ཅི་ཟེར་དེ་ཚོ་གི་མགོ་དང་ཨ་མགོ་རེད་མ་མགོ་རེད་ཟེར་དེ། ད་ལྟའི་ཆ་ལ་ཕར་ལྟ་བསྡད་དུས་གསལ་ཁ་འདྲ་བོ་ཅིག་མེད་པའི་བཟོ་འདྲ་བོ་རེད། གང་བྱུང་མང་བྱུང་གང་བྱུང་མང་བྱུང་ཟེར་ན་མི་འདུག་ད་སྙིང་ག་བྲིས་བསྡད་པ་དེ་འདྲའི་དེབ་ནང་ལོགས་ལ་མང་པོ་མཐོང་ཡ་འདུག་བ། ད་ཁོ་རང་དབྱེ་བ་འདྲ་ཆེ་ཤོས་གཉིས་དེ་ག་རེ་ཟེར་ན་ལུས་ཀྱི་མགོ་དེ་མ་མགོ་ཡིན་པ་དེ་རྩོད་མེད་ཡོངས་གྲགས་རེད། འགྲོ་བ་སེམས་ཅན་སུ་འདྲ་ཅིག་ཡིན་ན་ཁོ་རང་སྲོག་ཆགས་ཅིག་གི་མགོ་ཟེར་ཡ་དེ་ལ་ད་དག་ཆ་མ་མགོ་བྲི་དགོས་ཡ་དེ། དེ་ནས་ད་ཉེ་བའི་ཆ་ལ་རེད་མ་གཏོགས་ཀྱི་བྱ་བའི་མགོ་ལ་འ་མགོ་ཡིན་པ་དེ་59་གི་སྔོན་ལ་ཡིན་ན་ཕལ་ཆེར་བོད་གངས་ཅན་ལ་ཡོངས་གྲགས་ཡིན་ས་རེད། ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། དངོས་པོ་ཁོ་རང་གི་ངོ་བོ་འདྲ་གནས་སྟངས་འདྲ་ག་རེ་གི་བལྟས་ནས། དབྱིབས་དང་ཁ་དོག་ལ་བརྟེན་ནས་བཏགས་བཞག་པ་ཅིག་རེད་འདུག་ན་ངས་མ་མགོ་ཅིག་བྱས་ན་ཡག་ས་རེད་བསམ་གྱི་ཡོད་རེད། དཔེར་ན་ལུས་ཀྱི་མགོ་ཟེར་དེ་ཚོ་དེ། ལུས་ཀྱི་མགོ་རེད་མ་རེད་ལྟ་དུས་ཁོ་དབྱིབས་དང་ཁ་དོག་དང་བཟོ་ལྟ་ཅིག་བལྟས་ནས་མགོ་རེད་འདི་ག་སྐོར་རེད་འདི་བལྟ་དགོས་རེད་བ། བཤད་སྟངས་གཞན་པ་ཅིག་བྱས་པ་ཡིན་ན་དངོས་པོ་གཟུགས་ཅན་པ་ཡང་ན་བྱ་བ་དང་འབྲེལ་བ་མེད་མཁན་གྱི་མགོ་ཚང་མ་དེ་མ་མགོ་བཟོས་བཞག་པ་ཡིན་ན་བདེ་ཡ་མེད་འགྲོ་བསམ་གྱི་འདུག་ད་ལྟ་འགོ་ཁྲིད་དང་འགོ་འཛུགས་ཟེར་དེ་ཚོ་ཚང་མ་དེ་དུས་ཚོད་དང་འབྲེལ་བ་ཆགས་བསྡད་ཡོད་རེད། ལྷག་པར་འགོ་ཁྲིད་ཟེར་ཡོང་དུས་ང་ཚོ་འགོ་དང་ཐོག་མ་སྐད་ཆ་རང་རེད་མི་འདུག་དབྱིན་ཇི་གི་ལི་ཌར་ཟེར་དེ་དང་གོ་དོན་དེ་ཚུར་འཁྱེར་ཡོང་དུས་ཏག་ཏག་བསྡད་དགོས་ད་བསྡད་དགོས་ཀྱི་རེད། ཁྲིད་ཟེར་ཡ་དེ་དུས་ཚོད་དང་འབྲེལ་བའི་མ་ཟད་ཀྱི་ཁོ་བརྒྱུད་རིམ་ཅིག་གོ་གི་ཡོད་རེད། ཁྲིད་ཟེར་དེ། ཁྲིད་ཟེར་ཡ་དེ་རིམ་པར་ཕར་ཁོ་ཅིག་འགྲོ་གི་ཡོད་ན་ཡ་བརྒྱུད་རིམ་འདྲ་ཅིག་གི་ཐོག་ནས་ནི་ཁྲིད་ཟེར་ཡ་དེ་ཡོང་གི་རེད་བ། ད་གང་ལྟར་འགོ་ཁྲིད་ཟེར་ན་འདྲ་འགོ་འཛུགས་ཟེར་ན་འདྲ་དེ་ཚོ་ཚང་མ་དེ་བྱ་བ་དང་འབྲེལ་ཏེ་ཡོད། བྱ་བ་དང་འབྲེལ་བའི་ནང་ལོགས་ནས་འགོ་ཐོག་མ་ཡོད་པ། དེ་ནས་དེ་ལ་བར་ཡོད་པ་མཐའ་མ་ཡོད་པ་ཚང་མ་ཡོད་ཆོག་གི་ཡོད་རེད། མི་གི་མགོ་ལ་བར་པ་དང་མཐའ་མ་ཟེར་དེ་འདྲའི་གི་སྐད་ཆ་དེ་བཤད་ཡ་ཡོད་མ་རེད། བྱས་ཙང་ད་དེ་འདྲའི་གི་བར་དང་མཐའ་དང་ཚང་མ་ཡོད་མཁན་གྱི་མགོ་དེ་ལ་ད་ག་དུས་ཡིན་ན་འ་མགོ་བྱེད། དེ་ལ་བར་དང་མཐའ་མ་ཟེར་བརྩི་ཡ་མི་འདུག་ན། ད་ནི་མི་གི་མགོ་ནང་བཞིན་ཡིན་དུས་མ་མགོ་ཟེར་བྲིས་བཞག་པ་ཡིན་ན། ད་དེ་འདྲའི་གི་ཁོ་དབྱེ་བ་འདྲ་ཅིག་བཤད་བཞག་པ་ཡིན་ན། འགྲེལ་བཤད་རྒྱབ་བདེ་བ་འདྲ་ཅིག་ཡོད་ས་རེད་བསམ་གི་འདུག་རྫོང་མགོ་དང་གཞིས་མགོ་དང་མགོ་པ་དང་ཟེར་དེ་ཚོ་དེ། ཚིག་ཁོ་རང་ཧྲང་ཧྲང་དུ་མི་གཅིག་གི་མིང་ཡིན་ཚར་དུས་མཐའ་མ་དང་བར་ཟེར་གི་བརྩི་ཡ་ཡོད་མ་རེད་དེ། དོན་དག་དེ་ཁོ་འགོ་ཁྲིད་ཟེར་ཡ་དེ་དོན་དག་དེ་སླེབས་ཡོང་གི་ཡོད་རེད་བ། འགོ་ཁྲིད་ཀྱི་དོན་དག་དེ་ངས་ད་འདོད་མ་ཤེས་གོང་དེ་ནས་ཕར་འཁྲུལ་སྲིད། འགོ་ཁྲིད་ཟེར་དུས་འགོ་བཙུགས་ཡ་གཅིག་པུ་ཙམ་མ་ཡིན་པ་དེ་བརྒྱུད་རིམ་གཅིག་ལ་ཁྲིད་དགོས་ཀྱི་ཡོད་བ། ཁྲིད་སྟངས་དེ་ཡང་དཔེར་ན་ལམ་ཁ་འདྲ་བོ་གསུམ་བཞི་ཅིག་ཡོད་པ་ཡིན་ན་དེའི་ནང་ལོགས་ནས་ད་ག་བ་ལ་འགྲོ་དགོས་ཀྱི་ཡོད་མེད་ཀྱི་ཐག་བཅད་ནས་ཁྲིད་འགྲོ་ཡ་ཅིག་ཡོད་རེད་བ། མ་གཏོགས་བྱ་བ་ཅིག་ག་རེ་ཡིན་ན་མིན་ན་འགོ་བཙུགས་པ་ཙམ་ཅིག་གིས་དེ་ཆགས་ཀྱི་ཡོད་མ་རེད། འགོ་ཁྲིད་ཟེར་ཡ་དེ། ཁྱོད་ལམ་ཁ་སུམ་མདོ་གཅིག་དང་བཞི་མདོ་གཅིག་ཡོད་ན་ལམ་ཁ་ག་གིན་དུ་འགྲོ་དགོས་རེད་ཟེར། འོ་དེ་བ་ལ་ཁྲིད་འགྲོ་མཁན་ཅིག་ཡོད་རེད་བ། ཕར་སྣེ་ཁྲིད་ནས། དེ་འདྲའི་གི་ཐག་གཅོད་བྱེད་མཁན་དང་ལམ་སྟོན་བྱེད་མཁན་དེ་ཚོ་ལ་ད་འགོ་ཁྲིད་ཟེར་ནས། འགོ་ཁྲིད་ཟེར་ཡ་གི་ཁྲིད་དེ་དང་འགོ་ཟེར་ཡ་དེ་ཐོག་མ་ཙམ་མ་ཡིན་པ། ཁྲིད་ཟེར་ཡ་དེ་དང་ཡ་རྒྱག་དུས་དབྱིན་ཇི་གི་ལི་ཌར་ཟེར་ཡ་དེ་གི་གོ་དོན་དེ་ཏག་ཏག་སླེབས་དགོས་ཡོད། འདི་ང་རང་ཚོ་ལ་སླེབས་དགོས་ཡོད་དེ། དེ་རེད་མ་གཏོགས་འགོ་ཁྲིད་ཟེར་དུས་འགོ་ཅིག་བཙུགས་ཀྱི་ན་འགྲིག་གི་ཡོད་མ་རེད། འགོ་བཙུགས་མཁན་ད་དེང་སང་བྱ་བ་མང་ཆེ་བ་དེ་བླ་མ་དང་ཆོས་ལུགས་པ་དེ་ཚོས་འགོ་བཙུགས་ཀྱི་ཡོད་རེད་བ། ཨ་མི་རི་ཀ་འདྲ་བོ་བྱས་ན་གྲོས་ཚོགས་འདྲ་བོ་ཚོགས་ག་རེ་བྱེད་ཀྱི་ཡོད་ན་སྔོན་དུ་བ་ཅིག་ལ་ཆོས་དཔོན་དེ་འདྲ་ཅིག་བསྡད་ཡོང་ནས་ཞལ་འདེབས་འདྲ་བོ་ཅིག་གནང་གི་འདུག་བ། འགོ་བཙུགས་མཁན་འདྲ་བོ་དེ་ཁོ་རེད། ཚོགས་འདུ་ཅིག་ཚོགས་ཡིན་ན་ཡིན་ན་ཁོ་འགོ་ཁྲིད་ཟེར་གི་མ་རེད། ག་རེ་ཟེར་ན་ཁོས་ཁ་ཕྱོགས་ག་ཁྲིད་མ་ཁྲིད་ཀྱི་དེ་དང་འབྲེལ་བ་གི་ཆགས་ཀྱི་ཡོད་མ་རེད་བ། ང་ཚོ་ད་ལྟ་འགོ་ཁྲིད་ཟེར་ཡས་དེ་འགོ་བཙུགས་པ་ཙམ་མ་ཡིན་པ་བརྒྱུད་རིམ་གྱི་བར་དང་མཐའ་མ་ཟེར་ནས་ཁོ་གྲུབ་འབྲས་མ་ཐོབ་ཀྱི་བར་དུ་དུས་ཚོད་ཀྱི་བརྒྱུད་རིམ་ཅིག་ཡོད་པ་དང་བརྒྱུད་རིམ་དེ་གི་ནང་ལོགས་ལ་ལམ་ཁ་ག་གི་ནང་འགྲོ་མ་འགྲོ་གི་ལམ་སྟོན་ནས་ཁྲིད་འགྲོ་མཁན་ཅིག་ཡོད་རེད་བ། ད་དེ་འདྲའི་གི་གོ་དོན་ཅིག་དགོས་ཡོད་རེད་འགོ་ཁྲིད་ཟེར་དེ། འགོ་ཁྲིད་ཟེར་ཡ་དེ་ཚིག་དེ་ག་དུས་བྱུང་ཡོད་མེད་དེ་ང་ཚོ་ཧ་གོ་གི་མི་འདུག་འ་མགོ་ཡིན་ན་འདྲ་མ་མགོ་ཡིན་ན་འདྲ་ཁོ་རང་དང་པོ་འགོ་ཁྲིད་ཟེར་ཡ་ཅིག་ཡོད་རེད་བ། དེ་ང་ཚོ་དུས་འགྱུར་རྗེས་ཀྱི་ཕལ་ཆེར་ཐ་སྙད་མེད་འགྲོ་བསམ་གི་འདུག་དེ་སྔོན་ལ་ཨེ་ཡོད་མི་ཡོད། དེ་གི་སྔོན་ལ་ག་རེ་ཡོད་རེད་ཟེར་ཡོང་དུས་དེ་དང་རིགས་མཚུངས་པ་ལས་ ངས་ད་དུང་བཏང་ཡས་དེ་ཚོ་རེད། འགོ་པ། མི་སེར་འགོ་པ་ཟེར་བའི་བཟོ་ནི་དེ་འདྲ་ཡོད་རེད། དེ་ནས་འགོ་མང་། རྫོང་འགོ། གཞིས་འགོ། ད་དེ་ཚོ་དེ་ཉེ་ཆར་གྱི་ཐ་སྙད་མ་རེད་བ། གནའ་སྔ་མོ་ནས་ཡོད་བསྡད་པ། བྱས་ཙང་དེ་འདྲའི་གནའ་སྔ་མོ་ནས་བྲིས་བསྡད་ཡོད་པ། ཡང་བྱ་བའི་འགོ་དང་ཨང་འགོ་ཡིན་ཟེར་གྱི་ཡོད་པ་དང་། འགོ་ཁྲིད་ཟེར་དུས་ཁོ་བྱ་བ་གཅིག་ཆ་ནས་དང་པོ་ཙམ་མ་ཡིན་པར་བྱ་བ་གཅིག་གི་སྣེ་ཁྲིད་ནས་ཁ་ཕྱོགས་འདྲ་བ་དང་བསྟུན་ནས་ཁྲིད་མཁན་ཅིག་ཡིན་པའི་ཆ་ནས་དང་། ད་སྔོན་མ་གཞིས་འགོ་དང་རྫོང་འགོ་དང་། འགོ་མང་དང་འགོ་ཆེན་དང་ཟེར་དེ་ཚོ་མང་པོ་ཅིག་ཡོད་ཡིན་ཙང་། དེ་ཚོ་དང་ཁོ་རིགས་མཚུངས་པ་ཡིན་ཙང་། ཨ་ནི་ཨང་འགོ་བཟོས་ཡིན་རྒྱུ་རེད་བསམ་གྱི་ཡོད་རེད། ཞེ་དྲག་ཞེ་དྲག་ཁྱད་པར་སྐྱེ་ཡོད་མ་རེད། ད་ནོར་འགྲོ་ཡ་ཟེར་གྱི་ཡོད་མ་རེད། ཁོ་ཚིག་གྲོགས་ཀྱི་དབང་གིས་གོ་འགྲོ་གི་རེད་བ། ཡིན་ན་ཡང་ད་དེ་འདྲའི་འདྲ་བ་ཅིག་རེད། ངའི་བསམ་ཚུལ་དེ་གང་ལྟར་ཆུ་འགོ་དང་རི་འགོ་ལ་ག་རེ་བྲིས་དགོས་རེད་ཟེར་དེ་ལ་བསམ་ཚུལ་ཅིག་ཞུས་ན་བསམ་སོང་། རྒྱུ་མཚན་དེ་ལ་བརྟེན་ནས་དེ་ཚིག་ཁ་ཤས་ཅིག་དེ་ར་ཞུ་བ་ཡིན། ངའི་མཛུབ་མོ་གི་མཛུབ་ལས་ཨ་མཛུབ་བྲིས་དགོས་ཀྱི་རེད་ཟེར་ནས་ངས་ཞུས་མེད། ད་ང་རང་གིས་བྲི་གི་ཡོད་ཟེར་གོ་དེ་གདམ་ག་རེད་ཤག་དེ་ཡིན་དུས་ང་རང་གིས་ཨ་མཛུབ་བྲི་གི་ཡོད་ཟེར། དེ་བྲི་དགོས་ཡ་གི་རྒྱུ་མཚན་དེ་ག་རེད་ཟེར་ན། ཡི་གེ་དེ་མཛེས་པ་ཡོད་རེད། ལྟ་ཡུལ་བདེ་བ། ག་རེ་ཟེར་ན་ཛ་དེ་ཡི་གེ་ཁོ་རང་མཐུག་པོ་རེད། ཇ་དེ་ཡང་མཐུག་པོ་རེད། ཇ་དེ་གི་སྒང་ལ་ད་རུང་ཛ་འབྲུ་གཅིག་བཏང་ནས་ནག་པོའི་ཆ་དེ་མང་རུ་འགྲོ་ཡོད་རེད། དེ་གི་སྒང་ལ་མཛུབ་མོ་ཟེར་དུས་ཞབས་ཀྱུ་གཅིག་རྒྱག་དགོས་རེད། ཞབས་ཀྱུ་དེ་ཡང་འགྲེང་བུ་དང་དེ་གི་ཚོད་ལ་ཡང་ཁོ་འགའ་གིན་འགོ་གི་མང་ཡོད་རེད། དེ་འདྲའི་གཅིག་སྒང་ལ་སྔོན་འཇུག་དེ་ཡང་མ་འགའ་གིན་འགོ་གི་མང་པོ་ཅིག་མཐུག་པོ་ཅིག་བྲིས་པ་ཡིན་ན་མཛེས་པོ་ཡོད་མ་རེད། རྗེས་འཇུག་ནི་ཡང་ཁོ་བ་དེ་རྦད་གོ་གོ་རེད་ཡོད་རེད། པ་དང་ཨ་དང་གཞན་དག་ཁ་ཤས་ཚོད་བྱས་པ་ཡིན་ན་ཡང་ཁོ་དེ་ཆགས་དེ་ཡོད་ཡིན་ཙང་ཡི་གེ་མཐུག་པོ་རྐྱང་རྐྱང་ཐུག་ཡོང་དུས་དེ་མ་མཛེས་པ་ཡིན་དུས། ཨ་ནི་ངས་གསར་པ་བཟོས་བཞག་པ་མ་ཡིན་པར་གནའ་སྔ་ནས་ལམ་སྲོལ་དུ་ཡོད་པའི་གཞི་བཞག་ཐོག་ནས་ངས་ཨ་མཛུབ་བྲི་གི་ཡིན་ཟེར། བྲི་གི་ཡོད་ཟེར། ད་ང་རང་གི་བྲི་སྟངས་འདྲ་བོ་དེ་དེ་ཞུ་དུས། ད་དེ་ལབ་དུས་ཁ་སང་བྱས་ཙང་ངོ་དེབ་ནང་ལ་དེ་བྲིས་བསྡད་ཀྱི་འདུག་ཚད་པ་དང་མཆིན་པ་དང་མཁལ་མ་དང་། ཁ་ཤས་ཀྱིས་མར་དྲངས་ནས་ཚང་མ་དེ་ཡིན་དགོས་རེད་ཟེར་གྱི་འདུག་བ། ད་དེ་རིགས་འགྲེ་བཏང་ནས་ཚད་མ་རིག་པའི་རིགས་པ་དེ་བཏང་ཡོང་གི་ཡོད་རེད་བ། བདུད་རྩི་རྒྱན་དུ་གོང་བུ་ཡིན་ན་བེམ་པོ་ཡིན་དགོས་རེད་ཟེར། འདུས་བྱས་ཐམས་ཅད་དེ་ནི་མི་རྟག་པ་ཡིན་དགོས་རེད་ཟེར་གྱི་ཡོད་རེད། དེ་གི་རིགས་པ་དེ་འཁྱེར་ཡོང་གི་ཡོད་རེད་བ། ཁོ་ཁ་ཤས་ཀྱིས་སྟབས་འགྲོ་བ་དང་སྐབས་འཁེལ་ཡ་ཅིག་གིས་ཚང་མ་དེ་བཟོ་དགོས་ཡ་གི་ངེས་པ་ཡོད་མ་རེད། ད་དེ་སྔོན་གྱི་མཁས་པ་ཚོས་དེ་གི་དགོངས་པ་དེ་བཞེས་ཡོད་མ་རེད། ད་དེ་ལས་ངས་དགོངས་པ་བཞེས་ས་དང་ང་རང་ང་རང་བཞེས་ས་རྒྱག་ས་རེད་ད། ངས་དགོངས་པ་བཞེས་ས་ལྟེ་བ་དེ་ག་ཡིན་ཟེར་ན་ང་ཚོ་འགྲམ་པ་ཡོད་རེད་བ། འགྲམ་པ་དེ་ཐག་རིང་པོ་སྐྱེས་ཡོད་མ་རེད། སྐེ་རིང་པོ་ཡན་ཆོད་དུ་བ་ཡོད་རེད། ང་ཚོ་སྐད་ཆ་བཤད་དུས་སུ་ཁ་གི་འཁྲིས་དུ་བ་ཅིག་ལ། དེ་གཟུགས་པོའི་ཆ་ཤས་མ་རེད། སུ་གཅིག་གིས་ལབ་ཐུབ་མ་རེད། དེ་གི་སྔོན་འཇུག་ལས་ད་ལྟ་ཕན་ཆད་ལ་ཨ་མ་གཏོགས་མ་འབྲི་མཁན་རྐང་གཅིག་བྱུང་ཡོད་མ་རེད། མཁས་པ་ནི་བྱུང་ཡོད་མ་རེད། ད་དེ་ག་རེ་བྱས་ནས་ཨ་བྲིས་པ་རེད་ཟེར་ཡོང་དུས་ད་ངའི་དགོངས་པ་བཞེས་ས་དེ་ག་ད་ནི་སླེབས་ཡོང་གི་ཡོད་རེད། ད་ཐོན་མི་སམ་བྷོ་ཊ་ངེད་གཉིས་ཀྱི་དགོངས་པ་བཞེས་ས་ག་རེད། ཡི་གེ་ཅིག་བྲིས་དུས། མ་འོ་ག་ར་ད་འདྲ་མ་གི་འགྲམ་ཟེར་ནས་འགྲམ་པ་གི་འགྲམ་སྔོན་འཇུག་ཏུ་མ་ཅིག་བྲིས་ཅིག་ལྟ་དུས་ཡི་གེ་མཐུག་པོ་གསུམ་མཐོང་དུས་སྙིང་རྗེ་མོ་རྩ་ནས་ཡོད་མ་རེད། ཁྱོན་ནས་ལྟ་བཟོ་བདེ་བ་ཡོད་མ་རེད། དེ་ཙང་སྔོན་འཇུག་ཏུ་ཨ་བྲིས་པ་རེད། མགྲིན་པ་འདི་ལབ་འོང་དུས་ཡིན་ན་སྔོན་འཇུག་མ་བྲིས་རྗེས་མིང་གཞི་ག་ཡི་གཅིག་པ་ཡིན་ན་ཡང་རྗེས་འཇུག་ཏུ་ན་ཡིན་ཙང་མ་ལས་ཏོག་ཙམ་ཁོ་ཡང་དཀར་ཆ་མང་བ་དང་ནག་ཆ་ཉུང་བ་སྲབ་པ་ཡོད་རེད་བ། མ་ནང་བཞིན་མཐུག་པོ་མ་རེད་ན་དེ། ཡང་དེ་ག་ཁོ་ལ་གི་གུ་འདྲ་བྱས་ཡོད་ཡོང་དུས་ན་དེ་རྐང་པ་དེ་རིང་པོ་འདྲ་ཅིག་བྱས་ཡོང་དུས་ཡང་ཁོ་མགོ་མཚུངས་མི་མཚུངས་འདྲ་བ་ཅིག་ཡི་གེ་དེ་སྙིང་རྗེ་མོ་ཆགས་ཡོང་གི་ཡོད་རེད་བ། དེ་གི་ཆ་ནས་ཁོ་མ་དེ་བྲིས་བཞག་ཡོད་རེད། ད་འགྲམ་པ་ཟེར་དུས་མ་བྲིས་པ་ཡིན་ན་ལྟ་ཡུལ་ལ་མཛེས་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་མ་བྲིས་གི་ཡོད་མ་རེད་བ། དེ་གི་རིགས་པ་དེ་མར་འཁྱེར་འོང་དུས་ཨ་ནི་མཛུབ་མོ་ཟེར་དེ་ལ་ཨ་མཛུབ་བྲི་དགོས་ཡོད་དེ་ཏག་ཏག་ཐོན་མི་སམ་བྷོ་ཊའི་དགོངས་པ་དང་ཡོངས་སུ་མཐུན་ཏེ་ཡོད་རེད་ད། དེ་ནས་ལུས་ཀྱི་ཆ་ཤས་ཡིན་ན། ལུས་ཀྱི་ཆ་ཤས་གང་ཞིག་གི་སྔོན་འཇུག་ཨ་དང་མ་གཉིས་ཀ་ཐོབ་ཡོད་གང་ཞིག་ལ་ནི། དུས་དང་རྣམ་པ་ཀུན་ཏུ་མ་བྲི་དགོས་རེད་ཟེར་ཡ་དེ་གི་རྩ་བའི་དམ་བཅའ་དེ་ཡང་ཐལ་བའི་རྡུལ་དུ་བརླག་ཐུབ་ཀྱི་ཡོད་རེད། ཁ་ལ་རྡོ་རྗེ་རྒྱ་གྲམ་ཅིག་རྒྱབ་ཐུབ་ཡོད་རེད། ད་སྐུ་ཚེ་ཞིག་ཡིན་ད། བྱས་ཙང་ད་དེ་འདྲའི་ཐོག་ནས་དགོངས་པ་བཞེས་དགོས་པ་རེད། སྤྱིར་བཏང་ལུས་ཀྱི་ཆ་ཤས་ཟེར་ཡ་དེ་འདྲའི་འདི་དབྱེ་བ་ཕྱེ་ཡ་དེ་འདྲའི་སུམ་ཅུ་པ་དང་རྟགས་འཇུག་གི་གཞུང་གི་ནང་ལོགས་ལ་གལ་ཆེན་པོ་བརྩི་གི་ཡོད་མ་རེད། ཁོ་ལུས་ཡིན་དང་མིན་སྐད་ཆ་དེ། ང་ཚོ་བོད་ཀྱི་རིག་གཞུང་དང་སྲོལ་རྒྱུན་གྱི་འདུ་ཤེས་འཛིན་སྟངས་ངོས་ནས་མར་བལྟས་ཡ་ཡིན་ན། གང་ཟག་གཅིག་གི་རྩ་བའི་གྲུབ་ཆ་དེ་ད་གལ་ཆེ་ཤོས་དེ་བརྩི་དགོས། ཕུང་པོ་ལྔ། ཕུང་པོ་ལྔ་གི་ནང་ལོགས་ནས་གཟུགས་ཀྱི་ཕུང་པོ་དེ་ཆ་ཤས་གཅིག་གཅིག་པོ་རེད། ལྔ་ཟུར་གཅིག་བྱས་ཙང་ཤེས་པ་དེ་གཙོ་བོ་ཆགས་དགོས། ད་ཤེས་པ་གི་མིང་གི་ནང་ལོགས་ལ་སྔོན་འཇུག་འ་ཡོད་མཁན་དེ་ཞེ་དྲག་གི་མང་པོ་རེད། སྡུག་ས་ངན་ས་བྱས་ནས་བཤད་པ་ཡིན་ན། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་ཡོང་། འདོད་ཆགས་ཟེར་ཡོང་དུས་སྔོན་འཇུག་འ་རེད་བ། འདོད་ཆགས་དེ་ད་ང་རང་ཚོ་གི་ཆ་ཤས་ཡོད་ན་མེད་ན་ཅིག་ཆགས་ཡོད། དེ་ནས་ཕར་སོང་བ་ཡིན་ན། འཁོན་འཛིན་ལ་འ་བྲིས་ན་འགྲིག་གི་ཡོད་རྒྱུ་རེད། ད་འཚིག་པ། ད་དེ་ནས་མང་མང་པོ་ཞིག་ཡོད་རེད་བ། འདུ་ཤེས། འདུན་པ། དེ་ལྟར་གང་ཟག་གཅིག་གི་རྒྱུད་ཀྱིས་བསྡུས་པ་དང་གང་ཟག་གཅིག་གི་ཆ་ཤས་ཡིན་པ། གཟུགས་པོ་གཅིག་གི་ཆ་ཤས་ཡིན་པ། དེ་ལ་ལྟོས་ནས་སྔོན་འཇུག་མ་རྐྱང་རྐྱང་བྲི་དགོས་ཡ་གི་རྣམ་གཞག་དེ་ཕལ་ཆེར་ཁག་པོ་ཞེ་དྲག་རེད། གཟུགས་པོའི་ཆ་ཤས་དེ་ཚོ་གི་སྔོན་འཇུག་མང་ཆེ་བ་ཅིག་མ་ཡིན་ན་ཡང་། སྔོན་འཇུག་མ་ཡིན་མཁན་དེ་ཚིག་ཚང་མ་དེ་གཟུགས་པོ་དང་གང་ཟག་གི་ཆ་ཤས་ཡིན་རུང་མ་བརྗེ་བ་ཡིན་ཙང་། དེ་གི་དབྱེ་བ་ག་གེ་ཕྱེ་ཐུབ་ཡོད་མ། དཔེར་ན་ང་ཚོ་མདའ་དང་མདུང་དང་མཆིག་དང་། དེ་གི་གཟུགས་པོའི་ཆ་ཤས་སྐད་མ་རེད་བ། སྔོན་འཇུག་མ་རེད་བ། དེ་ཚོ་ཚང་མ་གི། དེ་ནས་ང་རང་ཚོ་གཟུགས་པོའི་ཆ་ཤས་ཟེར་ནས་རྦད་དེ་ཕྲ་མོ་ནས་ཤེས་དགོས་པ་ཡིན་ན། རྩ་གི་ནང་ལོགས་ལ་རྒྱུ་བསྡད་པའི་རླུང་། རླུང་མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད། རླུང་དེ་ཚོ་གི་མིང་ནི་སྔོན་འཇུག་འ་ཡོད་མཁན་མང་པོ་ཞེ་པོ་ཡོད། ངས་ཁ་སང་ཅིག་ཕུལ་ཡིན་པ། ཁྱེད་ཚོ་དགའ་བོ་ལྔ་འཇུག་གི་དེ་གི་ནང་ལོགས་ལ་གཟིགས་དང་། དེ་ཚོ་ཡང་ཁོ་ཆ་ཤས་རེད་བ། གཟུགས་པོ་གི་ཆ་ཤས་རེད། གཟུགས་པོ་གི་ཆ་ཤས་ལ་འབྱུང་བ་བཞི་དང་ལྔ་ག་ལ་བརྩི་ཡོང་གི་ཡོད་རེད་བ། དེ་བརྩི་དུས་རླུང་དེ་གཅིག་བརྩི་དགོས་པ་རེད། གཟུགས་པོའི་གྲུབ་ཆ་གཙོ་བོ་གཅིག་རླུང་དེ་བཞག་དགོས་ཀྱི་ཡོད་རེད་བ། མི་གི་གཟུགས་པོ་ཟེར་ཡ་དེ་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་གྲུབ་པ་རེད། སྲོག་འཚོ་ཡ་དེ་ཡང་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་སྲོག་འཚོ་གི་ཡོད་རེད། འཆི་བའི་རྐྱེན་དེ་ཡང་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་འཆི་བའི་རྐྱེན་བྱེད་ཀྱི་ཡོད་རེད། ཡར་གསོ་ཡ་དེ་ཡང་འབྱུང་བ་ཆེན་པོ་བཞི་གི་ཕར་འདྲེ་ཚུར་འདྲེ་བྱས་ནས་ནི་ཡང་སྨན་བཟོས་ནས་ཡར་གསོ་དགོས་ཀྱི་རེད། ཚང་མ་འབྱུང་བ་བཞི་རེད་ཟེར་ལབ་ཡོད་རེད་བ། དེ་ལྟར་དེ་གང་ཟག་གཅིག་གི་གཟུགས་པོའི་གྲུབ་ཆ་ཡིན་ན། དེ་ཚོའི་ནང་ལོགས་ལ་རླུང་དེ་ཚོ་གི་མི་གི་གྲུབ་ཆ་ནང་ལོགས་ཀྱི་རླུང་དེ་གི་བཤད་ཡོང་དུས། སྔོན་འཇུག་འ་རེད་བསྡད་མཁན་དེ་མང་པོ་ཞེ་དྲག་ཡོད་རེད། དེ་ལྟར་ད་རྡོག་རྡོག་འདྲ་བ་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་གི་གསུང་སྟངས་དེ་བྱས་ཡོང་བ་ཡིན་ན། ད་ཕལ་ཆེར་རིགས་འགྲེ་བཏང་ཟེར་དེ་དེ་རེད། དཔེ་ཆ་བའི་རིགས་འགྲེ་བཏང་ཟེར་དེ། དེ་འདྲའི་རིགས་འགྲེ་བཏང་མཁན་མང་པོ་བྱུང་བ་རེད། མགྲོན་པོ་གི་སྔོན་འཇུག་འདི་མ་རེད་ཤག་ཟེར། འགྲུལ་པ་གི་སྔོན་འཇུག་འདི་འ་རེད་ཤག་ཟེར། དེ་ཁྱོན་ནས་ཏག་ཏག་བསྡད་ཡོང་འདུག་ཟེར། དེ་གཉིས་ཕལ་ཆེར་གོ་དོན་འདྲ་བོ་དེ་ཕྱོགས་མང་པོ་ནས་གཅིག་པ་རེད་ཟེར། མགྲོན་པོ་དང་འགྲུལ་པ་གཉིས་དེ། ཡང་ན་མགྲོན་པོ་གི་སྔོན་འཇུག་དེ་འ་བྱེད་དགོས་འདུག་ཡང་ན་འགྲུལ་པ་གི་སྔོན་འཇུག་དེ་མ་བྱེད་དགོས་འདུག་ཟེར། དེ་གཉིས་གཅིག་པ་བཟོ་དགོས་འདུག་ཟེར། ངོ་མ་རྩོམ་འདི་འདྲ་མང་པོ་འདུག་བ། དེ་ཙང་དེ་བཟོ་ཡ་དེ་དངོས་གནས་བྱས་ན་མི་ཡོང་མི་སྲིད་པ་དང་མི་ཐུབ་ཡ་རེད། མཚམས་མཚམས་ངས་མི་དེ་ཚོ་གི་སྤུ་གུ་བསམ་བློ་འདྲ་ཡིན་རྒྱུ་རེད་བསམ་བསྡད་ཀྱི་ཡོད་རེད། བརྡ་སྤྲོད་ཀྱི་འགྲོ་སྟངས་འདྲ་བོ་བྱས་ཏེ་འཇིག་རྟེན་གྱི་རྣམ་གཞག་འདྲ་རྒྱ་ཆེན་པོ་ཅིག་མ་བསྡད་ཡ་བྱས་ནས། སོ་སོ་གི་ནང་གི་ཅ་ལག་ཕར་བཞག་ན་ཚུར་བཞག་ན་ད་སོ་སོའི་གོས་ཆེན་འདྲ་བོ་རེད། དེ་འདྲ་བོ་ཅིག་ཡིན་ནོ་འདྲ་བོ་ཤར་ནས། ཐོག་མར་བརྡ་བྱ་མཁན་པོ་གིས་བརྡ་སྦྱར་འོང་དུས་དེ་འདྲའི་དགོངས་པ་ཞིབ་ཚགས་པོ་ཅིག་བཞེས་ནས་ཅིག་བཟོས་པ་ཡིན་ན་ཁོ་སྟབས་བདེ་ཡ་ཅིག་བཟོ་ཡ་ཡོད་སྲིད་པ་རེད། ཡིན་ན་ཡང་ཁོ་གཏིང་ཚུགས་ས་ནས་རྒྱུན་རིང་པོ་འགྲོ་ཚར་དུས་དེ་བཅོས་ཟེར་ཡ་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དགག་བྱ་དང་དགོས་པ་གཉིས་བྱེད་དགོས་ན་དགག་བྱ་ཆེ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ལྷག་པར་དུ་སོ་སོའི་བསམ་ཚུལ་དང་བཤད་ཆོག་གི་རེད་དེ། སོ་སོ་རང་མཚང་གི་རྒྱུ་ནས་དྲན་འགྲོ་མཁན་ཅིག་ཡོད་རེད་བ། ད་སྐད་དེ་ཚོ་ཁ་བསྒྱུར་ནས། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་བྱས་ན་དེ་ཡི་མི་དེ་གི་འགྲོ་སྟངས་མ་ཤེས་པའི་རྟགས་བསྟན་གྱི་ཡོད་རེད། ཁ་ཤས་ཀྱིས་དེ་ལབ་གི་འདུག་བ། སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་ཡབ་ཀྱི་རིང་ལ་མ་བྱུང་བ་དང་ནོར་བསྡད་ཡ་དེ་གས་དེ་བཅོས་དགོས་ཀྱི་རེད་ཟེར། བཅོས་འདུག་བ་ཟེར། བཅོས་མི་ཆོག་ཡ་ག་ཡོད་རེད་ཟེར་ཅིག་དེ་ལྟར་མི་དེ་ཚོ་གིས་ཕྱོགས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། མཐུ་ཟ་ཡ་དེ་མ་གཏོགས་ལབ་རྒྱུ་མཐོང་གི་ཡོད་མ་རེད། ཡབ་ཀྱི་རིང་ལ་ཨམ་བེད་ཀར་ནས་གཞུང་དང་མི་མཐུན་པ་དེ་ག་བཅུག་དགོས་ཀྱི་འདུག་ཟེར་བཅུག་པ་རེད་བ། དེ་བཅུག་ཡག་གི་དབང་ཚད་ཡོད་མཁན་གྱི་མི་གཅིག་གིས་བཅུག་པ་རེད་བ། དེ་བཅུག་དགོས་ཡ་དེ་ཡང་ཡབ་ཀྱི་རིང་ལ་མི་དེ་ཚོ་གང་བྱུང་མང་བྱུང་བྲིས་ནས་བལྟ་མ་ཐུབ་པ་བྱས་ནས་བྲིས་པ་ཡིན་ཙང་ད་བཅུག་དགོས་ཡ་ཆགས་ཡ་དེ་རེད་མ་གཏོགས་ཡབ་ཁོ་རང་གིས་ནོར་འཁྲུལ་བྱེད་ཀྱི་འདུག་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། སྐབས་དེའི་ཚེ་དེའི་དུས་མི་རེ་རེ་གིས་རང་སྣང་གང་དྲན་རེ་རེ་བྲིས་ཀྱི་བ་ཡིན་ཙང་ད་ཚུར་གཅིག་གྱུར་བཟོ་དགོས་འདུག་ཟེར་དེ་རེད་བ། གཙོ་བོ་འདྲ་བོ་དེ། ཡིན་ན་ཡང་དེ་བཟོ་ཚར་བའི་རྗེས་སུ་ད་ཕྱི་ནས་གང་བྱུང་མང་བྱུང་བཅུག་མི་ཆོག་ཟེར་ཡོད་རེད་ད། གདམ་མ་ཞུ་ཆེན་གྱི་གྲལ་ནས་བཀའ་མ་འཁྲོལ་བ་ཡིན་ན་གང་བྱུང་མང་བྱུང་བཟོ་ཆོག་གི་ཡོད་མ་རེད། དེ་ཙང་མི་གང་བྱུང་མང་བྱུང་བཟོ་ཆོག་གི་མེད་པ་དེ་མ་འདང་བ་བྱས་ནས་སྔོན་མ་དེ་བཅུག་ཆོག་ཟེར་ལབ་འདུག་བ། ང་ཚོས་བཅུག་མི་ཆོག་པའི་བཀའ་རེད་ཟེར་ནས། ང་ཚོ་བོད་གཞུང་འདྲ་ཅིག་དང་རྒྱལ་ཁབ་ཅིག་གིས་གདམ་མ་ཞུ་ཆེན་གྱི་དབང་ཚད་སྤྲད་མེད་པ། དེ་ཙང་མི་དེ་ཚོས་ངས་བལྟས་ན་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ཁ་ཤས་ཀྱིས་སྐྱོན་བརྗོད་བྱེད་ཀྱི་འདུག་སྟེ་བྲི་དུས་ཁོ་རང་འགྲོ་སྟངས་ནང་གི་ཅིག་བྲི་གི་འདུག་དེ་འགྲོ་སྟངས་ཤེས་ཀྱི་ཡོད་རེད། དཔེ་མཚོན་ཅིག་ཞུ་བ་ཡིན་ན། ཁ་སང་ངོ་དེབ་ཁག་ལ་ང་ཚོ་ལོ་ཙཱ་ཁྱུང་ཚེ་རིང་གིས་རྩོད་པ་ཞེ་པོ་རྒྱག་གི་འདུག་བ། སྤྱི་ལོ་བྲི་དགོས་རེད། ཕྱི་ལོ་བྲི་དགོས་རེད་ཟེར་ནས། ཁོ་རང་གིས་སྤྱི་ལོ་བྲིས་ན་ཡག་པ་འདུག་ཟེར་མང་བ་འདུག་ཟེར་བཤད་ཀྱི་འདུག་སྟེ་ཁོ་རང་གིས་བྲི་དུས་ཕྱི་ལོ་བྲི་གི་འདུག་ཕ་ཡི་དང་ཤ་ཀི་གི་ཕྱིར། དེ་བྲི་དགོས་ཀྱི་ཡོད་རེད། ང་ད་ཕྱི་ལོ་བྲི་གི་ཡོད། དེ་ག་རེ་ཟེར་ན་སོ་སོའི་བསྡད་ས་གི་ས་ཆ་དེ་ཁྱད་པར་གི་རེད། ཤེས་རིག་ལས་ཁུངས་ཀྱིས་དེ་བྲི་དགོས་ཡག་གི་གཏན་འབེབས་བཟོས་ཡོད་རེད། ཐག་གཅོད་བཟོས་ཡོད་རེད། གཞུང་འབྲེལ་གྱིས་དེ་བྲི་གི་ཡོད་རེད། བྱས་ཙང་ང་ཚོ་དེ་གི་འཁྲིས་ལ་བསྡད་ཀྱི་ཡོད་པ་ཡིན་ཙང་དེར་ལྟ་བསྟུན་དགོས་ཀྱི་ཡོད་རེད་བ། དེ་ལ་འགྱུར་བ་ཕྱིན་པའི་ཉིན་མོ་དེ་ང་རང་ཚོ་འགྱུར་བ་བཏང་ཆོག་གི་རེད། དེ་སྔོན་ལ་བསམ་ཚུལ་བཤད་ཆོག་གི་རེད་དེ། བསམ་ཚུལ་བཤད་པ་དང་མཉམ་དུ་སོ་སོ་གིས་བྲིས་བཞག་པ་ཡིན་ན་མི་དེ་གི་འགྲོ་སྟངས་མ་ཤེས་པའི་རྟགས་རེད། དམངས་གཙོའི་རྒྱལ་ཁབ་ག་འདྲས་ཅིག་ཡིན་ན་ཡང་རྩ་ཁྲིམས་དང་བཅའ་ཁྲིམས་ག་རེ་འགྲིག་གི་མེད་ཡིན་ན་བཤད་ཆོག་གི་རེད། ཡིན་ན་ཡང་དེ་ཁྲིམས་མཐུན་གྱི་ཐོག་ནས་འགྱུར་བ་མ་ཕྱིན་གྱི་བར་དུ་དེ་ཁྲིམས་རེད། དེ་དགའ་ན་འདྲ་མ་དགའ་ན་འདྲ་དེ་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། འགལ་བ་ཡིན་ན་ཁྱོད་རང་ཁྲིམས་འགལ་གྱི་ཉེས་པ་བཏང་གི་རེད། སྐྱོན་བརྗོད་བྱེད་ཆོག་གི་རེད། དེ་བཅོས་དགོས་ཀྱི་ཡོད། མེད་པ་བཟོ་དགོས་ཀྱི་ཡོད། གཅིག་གཅིག་རེད་ཀྱི་འདུག་གཉིས་གཉིས་རེད་ཀྱི་འདུག་དེ་ཐོབ་ཐང་རྩོད་ཟེར་རེད། སྙན་ཞུ་རྒྱབ་ཟེར་རེད། ཡིན་ན་ཡང་དེ་ཁོ་འགྱུར་བ་བཏང་ཆོག་མཁན་ཅིག་གིས་འགྱུར་བ་བཏང་དགོས་ཀྱི་རེད་མ་གཏོགས་ང་འདོད་ཀྱི་མི་འདུག་ཟེར་བཅོས་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བ། ང་གི་འདོད་པ་དེ་འགྲིག་བསྡད་ཀྱི་ཡོད་ན་མི་ཁ་ཤས་ཀྱིས་མི་ཁ་ཤས་སེམས་ཉིད་གྲོལ་དགོས་རྒྱུ་རེད། དེ་ལམ་དང་ལུགས་སྲོལ་དུ་ཁྱོན་ནས་མ་མཐུན་པ་རེད་བ། བྱས་ཙང་ང་ཚོ་ལྟ་བསྟུན་ས་གཅིག་ལ་བསྟུན། དབང་ཚད་ཡོད་མཁན་གཅིག་གིས་ག་རེ་བྱེད་ཀྱི་འདུག་ན། ལག་ལེན་དེ་དེ་རྟོགས་བསྡད་པ་ཡིན་ན་ཨ་ནི་རང་བཞིན་གྱིས་གཅིག་གྱུར་ཡོང་གི་རེད། གཅིག་གྱུར་ཡོང་ཡག་གི་ཐབས་ལམ་དེ་ལས་གཞན་པ་གི་ཁ་ཚུར་བསྡད་དང་རྒྱུ་སུ་གཅིག་གི་ཡོང་ཡ་ཡོད་མ་རེད། བྱས་ཙང་ཁོ་རང་གི་བྲི་ཡ་དེ་དེ་ག་རང་བྲི་འོང་དུས་དེ་མི་དེ་གིས་ངས་ལབ་ཡ་དེར་ཁོ་འགྲོ་སྟངས་འདྲ་བོ་དེ་ཤེས་ཀྱི་ཡོད་རེད་ཁོ། སྐྱོན་མཐོང་གི་ཡོད་པ་ཡིན་ན་སྐྱོན་དེ་ག་དུས་འགྱུར་བ་གཏང་དགོས་ཀྱི་ཡོད་མེད། ག་འདྲས་སེ་གཏང་དགོས་ཀྱི་ཡོད་མེད། སུ་འདྲ་ཞིག་གིས་གཏང་དགོས་ཀྱི་ཡོད་མེད། དེ་ཚང་མ་དེ་ཁོ་རང་འགྲོ་སྟངས་ཀྱི་ཡོད་རེད། དེ་ཧ་གོ་གི་ཡོད་རེད་བ། དེ་རེད། ད་དེ་ཚོ་ང་ཚོ་གནད་འགག་མང་པོ་ཅིག་ཤེས་དགོས་ཀྱི་འདུག་མ་གཏོགས་ཀྱི་མི་ཁ་ཤས་ཀྱིས་གང་བྱུང་མང་བྱུང་འགྱུར་བ་བཏང་ཆོག་ཆོག་དེ་བཏང་རྒྱག་གི་འདུག་བ། ད་ཡི་གེ་དག་ཆ་ཁ་ཤས་ལ་ཡང་གནའ་སྔ་མོ་ཡོངས་གྲགས་མིན་པ་ཡིན་ན་ཡང་གནའ་སྔ་ནས་མར་བྲིས་བཞག་པ་ཡོད་བསྡད་པ་གི་ཡིག་གཟུགས་ཁ་ཤས་དེང་སང་ཡང་ཁ་ཤས་ཀྱིས་རྩལ་དུ་བཏོན་ནས་བྲིས་ཡོང་གི་འདུག་བ། དེ་ཚོ་ང་ཚོ་ལྟ་བསྡད་ཡ་རེད། ཁོ་དམངས་ཁྲོད་ལ་ག་འདྲས་འགྲོ་གི་འདུག་འགྲོ་གི་འདུག་ན་དང་པོ་ཁོ་རང་གདམ་ག་འདྲ་བོ་ཅིག་བཞག་ཨ་ནི་གཞུག་ལ་ཁོ་མི་མང་གིས་ཅིག་བདམས་འགྲོ་གི་རེད་བ། དེ་རེད་མ་གཏོགས་ཀྱི་ཡང་ཁོ་རྙིང་པ་ཅིག་བྲིས་སྲོལ་རྙིང་པ་ཅིག་ཁྱོན་ནས་ཡོང་མི་ཆོག་ཡ་དེ་ཡང་མ་རེད་ཁོ། ང་ཚོ་དེ་སྐད་ཡིག་དེ་འཕེལ་རྒྱས་འགྲོ་དགོས་ཀྱི་རེད། ཐ་སྙད་གསར་པ་མང་པོ་དགོས་ཀྱི་ཡོད་རེད་བ། ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་འཚམས་འདྲི་ཞུ། དེ་ནས་རྩ་ཤེས་ཀྱི་ཞུ་ཡ་ལས། མིང་གཞི་ཀ་གི་སྔོན་འཇུག་ལ་ད་དང་བ་ག་རེ་བཞག་པ་ཡིན་ན། སྤྱིར་བཏང་གི་མི་གི་སྐད་ཆ་བཤད་དུས་སྒྲ་ལ་ཁྱད་པར་ཐོན་གི་མི་འདུག་ཟེར། མི་གཅིག་གིས་རྐང་བཙུགས་ནས་ཁྱོད་རང་གིས་ལབ་ཟེར་ན་ཁོ་དམིགས་བསལ་གྱི་བ་གི་སྒྲ་བཏོན་ད་གི་སྒྲ་བཏོན་ནས་ལྷོད་ལྷོད་བྱས་ནས་ལབ་སྲིད་པ་རེད་བ་མ་གཏོགས་ཀྱི། ནམ་རྒྱུན་སྐད་ཆ་བཤད་འདུག་དུས་ཅི་སང་བཀའ་སྒྲོག་ཀ་ཨ་དེ་ཀ་མ་དེ་ཀ་སྒྲོག་ཡོད་མེད་ཟེར་ཡོང་དུས། དེ་སྔོན་འཇུག་ད་ཡིན། བ་ཡིན། ཨ་མཆོག་གིས་དེ་ཁྱད་པར་བྱེད་ཐུབ་ཀྱི་མ་རེད། ང་ཡིན་ན་བྱེད་ཐུབ་ཀྱི་མེད་ཟེར་ད་ངས་དེ་ལབ་ཡོད། ད་བྱེད་ཐུབ་མཁན་ཁ་ཤས་ཡོང་གི་ཡོད་རེད། དཔེར་ན་མིང་གཞི་ག་འདྲ་བོ་ཆ་མཚོན་པ་ཡིན་ན། སྔོན་འཇུག་ལ་ལྟོས་ནས་གདངས་འགྱུར་བ་འགྲོ་གི་ཡོད་རེད། ད་དང་བ་ལ་དགའ། འ་ལ་འགའ། ཁོ་རང་ག། གདངས་མ་འདྲ་བ་གསུམ་ཡོང་གི་རེད། ག། དགའ། འགའ། ད་ཁ་ཤས་ག་ཁོ་རང་ལ་འགའ་ཟེར་ལབ་འགྲོ་གི་འདུག་ད་ཁ་ཤས་ཀྱིས་དགའ་ཟེར་ལབ་ཡོང་། ད་ད་འདོད་ལབ་ཡ་དེ་དང་གཅིག་པ་རེད། ཁ་ཤས་ཀྱིས་ས་ལབ། ཁ་ཤས་ཀྱིས་ས་ལབ། ང་ཚོ་གི་ལུང་པ་འདྲ་བོ་བྱས་ན་ས་ཟེར་ཡ་གི་སྒྲ་ཐོན་དགོས་ན་ཡང་མིན་ན་ས་ལ་ར་བཏགས་ཅིག་རྒྱབ་དགོས་ཀྱི་རེད། ཡང་མིན་ན་སྔོན་འཇུག་ག་འདྲ་བོ་ཅིག་མེད་ན། ས་ས་ཅང་ཁོ་རང་ལ་ས་རང་ལ་རེད་མ་གཏོགས་ཀྱི་དེ་ལ་ས་ཟེར་ཡ་དེ་ཡོང་གི་མ་རེད་བ། འོ་ངས་དེ་ལབ་དགོས། ཡིག་ཐོག་ནས་བྲིས་པ་ཡིན་ན་ཡང་ཡིག་གཟུགས་ཀྱི་གདངས་མ་འདྲ་བ་འདོན་ཡོང་དུས་དེ་བརྡ་སྤྲོད་ཡ་ཁག་པོ་ཞིག་འདུག་བ། ང་ཚོ་ཁ་ནས་ལབ་དུས་ཡང་གཅིག་གིས་ལབ་ཡ་དེ་གཅིག་གིས་ཏག་ཏག་གོ་གི་ཡོད་མེད་དེ་ཞེ་དྲག་གི་ཐེ་ཚོམ་རེད་ཤག་ཨ་མཆོག་གི་གོ་སྟངས་དེ་ཡང་མི་གི་གོམས་པ་ཤེད་ཆེ་ཆུང་དང་འབྲེལ་བ་ཞེ་དྲག་ཡོད་ས་རེད་བ། དེ་འདྲའི་གི་ཆ་ནས་ཨ་ནི་ཨ་མཆོག་གི་ག་རེ་ལ་མང་བ་གོ་གོམས་དེ་ཡོད་ན་ཁོ་དེའི་བཟོ་འདྲ་ཅིག་གོ་འགྲོ་ཡ་ཆེ། ད་ལྟ་ཚན་རིག་པས་སྒྲ་ཟེར་ཡ་དེ་ཕྱི་ལོགས་ནས་ཡོང་ཡོད་མ་ཀླད་པ་ནང་ཡོད་ཤེས་ཀྱི་ཡོད་ཟེར་གྱི་ཡོད་རེད་བ། དོན་དག་གོ་ཡ་དང་སྒྲ་ཟེར་ཡ་དེ་དེའི་གི་བཟོ་ལྟ་འདྲ་བོ་ཅིག་ལས་དེ་ལ་ཁྱད་མཚར་ཅིག་འདུག་ད་དེ་ནས་གསལ་བཤད་ཅིག་ཞུ་ཡ་ལ། ཁ་ཤས་ཀྱིས་བ་ལ་བཏགས་བླ་ན་རླུང་གི་ཡུལ་ལུང་བྲིས་ན། ལུང་པ་གི་ཡུལ་སྐད་དང་ཏག་ཏག་བསྡད་ཀྱི་མི་འདུག་སྐད་ཀྱི་སྒྲ་གདངས་དང་། དོན་དག་ལ་ཅིག་ཤེས་པ་གསལ་རུ་མི་འགྲོ་ཡ་ཅིག་གོ་དོན་ཅིག་ཤོར་ཤོར་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ཁོ་སྒྲ་གདངས་དེ་སླེབས་ཀྱི་མི་འདུག་ཟེར་དེ་འདྲས་གསུང་མཁན་བྱུང་ཤག་འདི་བདེན་པ་རེད། ད་དེ་ང་ཚོ་ཕ་ཡུལ་གོང་འདྲ་བོ་ཡིན་ན་དེ་སྒྲ་གདངས་དེ་ཏག་ཏག་རང་སླེབས་ཀྱི་མི་འདུག་བ་ལ་བཏགས་བླ་ན་རླུང་གི་ཡུལ་ལུང་ལབ་ན། དངོས་གནས་ཡིན་ཡ་དེ་ད་ས་ལ་ད་དེ་འགྲིག་གི་རང་རེད་འདུག་དེ་ད་དེ་ཁོ་སྟེང་ཚུགས་ཟིན་པ་འདྲ་བོ་ཅིག་ཆགས་ནས། སློང་ཟེར་དུས་ཡང་ན་མར་འདྲེ་བསྡད་མཁན་ཅིག་ཡར་སློང་ཡ་འདྲ་བོ་དང་ཀུན་སློང་འདྲི་ཡ་འདྲ་བོ་དང་ཡང་ན་སློང་མོ་རྒྱུ་ཡ། ད་སྐབས་འདི་གོ་ནོར་ཆེ་ཤོས་དེ་སློང་མོ་རྒྱུ་ཡར་གོ་འགྲོ་ཟེར་བ། བྱས་ཙང་ད་ཁོ་བསམ་བློ་རྙིང་པ་ཅིག་མ་བཏང་རང་བཏང་འདྲ་བོ་ཆགས་ཡོང་གི་ཡོད་རེད། ཁ་ཤས་ཀྱིས་བ་བོ་ས་ལ་བཏགས་སླ་ན་སློང་ང་ས་ཀྱི་སློང་ཟེར་བས་དེ་སྡེ་ཚན་གྱི་བཟོ་འདྲ་ཅིག་བྲིས་ཡོད་ན་སང་ཉིན་དེ་འདྲ་བྱུང་ཤག་དེ་བྲིས་པ་ཡིན་ན་སློང་མོ་རྒྱུ་ཡ་དང་སློང་ནང་ལོགས་ལ་འབྲེལ་བ་ཞིག་མེད་ཡ་ཡིན་ཙང་། དེ་གསུངས་ཡིན་རྒྱུ་རེད་དེ། ཡང་ཁོ་དེ་ཡི་གེ་དེ་མང་ཐལ་གྱི་ཁེལ་ནས་ཕར་བཏང་འོང་དུས་ནས་སྡེ་ཚན་རེ་ཞེ་པོ་ཅིག་བཏབ་ནས་དེ་ག་རེ་ཡིན་ན་འདྲ་བསམ་བསམ་འདྲ་བོ་ཅིག་སྙིང་རྗེ་མོ་ཞིག་ར་མི་འདུག་ཨ་ནི་སྤྱིར་བཏང་གི་ང་ཚོ་དེ་འདྲ་རྙོག་དྲ་ཡོད་མཁན་དེ་ཡི་གེ་ནང་ལ་སྙིང་རྗེ་མོ་དང་འབྱོར་པོ་འདྲ་བོ་ཆགས་ཡོད་ན་མ་གཏོགས་ཡིན་གཅིག་མིན་གཉིས་བྲི་དགོས་གལ་ཡོད་མ་རེད། སྐོར་ར་རྒྱབ་བྲིས་དེ་ན་འགྲིག་གི་རེད། མིག་མ་ལྷུང་ཨ་ཟེར་གྱི་ཡོད་རེད་བ། སྐད་ཆ་ནང་ལོགས་དུ་སླེབས་ཡོང་གི་རེད། ད་སྐད་སྐད་བཏགས་གི་མ་རེད་བ། མིག་སློང་མཁན་ཁོ་རེད་ཟེར་བའི་གི་སློང་ད་སྐད་སྤྲད་ཐུབ་གི་མི་འདུག་ན་མིག་ལོངས་སུ་བཅུག་མཁན་ཁོ་རེད་ཟེར་བའི་བཟོ་འདྲ་ད་ཚིག་ཐུབ་པ་འགྲོ་གི་རེད། དེ་འདྲའི་སྐོར་ར་རྒྱབ་ནས་ད་གང་ལྟར་བྱ་ཚིག་མང་པོ་གཅིག་ཡིག་ཐོག་ལ་ཁ་སྐད་ནང་ཡིག་བྲིས་མ་ཐུབ་དེ་སྐོར་ར་རྒྱབ་བསྡད་གི་ཡོད་རེད་བ། སྐོར་ར་རྒྱབ་བསྡད་ན་འགྲིག་གི་ཡོད་རེད། ཁོ་གཙོ་བོ་གོ་ཡག་ཆེད་དུ་ཡིན་ཚོད་དེ། དེ་ནས་ཁ་ཡིག་གི་ཡང་བྱ་ཚིག་དེ་འདྲ་བོ་དེ་འདྲ་ཁེལ་ཡོང་ནས། བྱེད་མེད་ལས་ཚིག་དེ་ཚོ་ལ་བྱེད་འབྲེལ་ལས་ཚིག་དགོས་ཀྱི་མི་འདུག་ཨ་ནི་ཚང་མ་ལ་དགོས་ཡ་ག་ཡོད་རེད་ཟེར་དེ་འདྲའི་གསུང་མཁན་འདུག་བྱེད་མེད་ལས་ཚིག་ཚང་མ་ལ་ངས་བྱེད་འབྲེལ་ལས་ཚིག་ཡོད་རེད་ཟེར་ལབ་ཡོད་མ་རེད། ད་དེ་ནང་ལོགས་ལ་མང་པོ་ཅིག་ལ་ཡོང་གི་ཡོད་རེད་ཟེར་གོ། ཡོང་ཡ་དེ་ཡང་ཁ་ཅིག་མིང་གཞི་གཅིག་པ་ཡིན་པ། ཁ་ཤས་སྡེ་བ་གཅིག་པ་ཡིན་པ། དེ་འདྲའི་གི་ཁོ་འགྲོ་སྟངས་སྙིང་རྗེ་མོ་ཞེ་དྲག་ཡོང་གི་རེད་མང་ཆེ་བ་དེ། ཕན་ཐོགས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ཡོང་ན། བྱེད་མེད་ལས་ཚིག་དེ་དག་ཆ་དེ་ཤེས་པ་ཡིན་ན་བྱེད་འབྲེལ་ལས་ཚིག་གི་དག་ཆ་དེ་སོ་སོ་གྱི་བསམ་བློ་བཏང་ཡོད་རེད། ད་ཡང་རྦད་དེ་100%དེ་འདྲ་ཡོད་རྒྱུ་མ་རེད། ད་བརྡ་སྤྲོད་ཀྱི་དག་ཆ་གི་འགྲོ་སྟངས་འདི་ལ་100%ཟེར་དེ་འདྲའི་སུ་གཅིག་གིས་ལབ་ཐུབ་ཡ་ཡོད་མ་རེད། དེ་ལབ་པ་ཡིན་ན་ཐལ་དྲགས་ཡོད་རེད། ས་གོ་བ་མ་ཐོབ་ཀྱི་བར་དུ་སུ་གཅིག་ཧ་གོ་གི་མ་རེད་ཟེར་ནས་གསུང་རབ་ནང་ལོགས་ལ་ཡོད་རེད་བ། དེ་ག་ནང་བཞིན་བྱེད་མེད་ལས་ཚིག་གཅིག་གི་དག་ཆ་ཤེས་ཀྱི་མི་འདུག་ན་དེ་གི་བྱེད་འབྲེལ་ལས་ཚིག་དེ་གི་དག་ཆ་ཧ་གོ་འདུག་ན་ཨ་ནི་བྱེད་མེད་ལས་ཚིག་དེ་གི་དག་ཆ་ག་འདྲ་ཅིག་ཡིན་ས་རེད་སོ་སོ་ལྟ་ཡ་ཡོད། དེ་ཁྱད་པར་ཡོང་དགོས་རེད། གཉིས་པ་དེ་ད་ལྟ་དེ་ལས་བྱེད་འབྲེལ་ལས་ཚིག་དེ་ཡིག་ཐོག་ལ་བྲིས་མ་བྲིས་རེད་མ་གཏོགས་ངག་ཐོག་ལ་ང་ཚོ་ཡོད་དེ་རེད་བ། དེ་ཚོ་གནད་འགག་དེ་རེད། ཁོ་ངག་ཐོག་ལ་ཡོད་བསྡད་པ་ཡིན་ཙང་དེ་བྲིས་ན་ག་འདྲས་འབྲི་དགོས་རེད་ཟེར་དེ་རེད། ད་ཁ་ཤས་ངག་ཐོག་ཁོ་རང་ལ་ཡོད་མ་རེད་བ། ཞེན་མེད་ལས་ཚིག་ཁ་ཤས་ལ་བྱེད་འབྲེལ་ལས་ཚིག་ཡིག་ཐོག་ལ་མེད་པ་མ་ཟད་ཀྱི་ངག་ཐོག་ལ་ཡང་ཡོད་མ་རེད། དེ་མེད་མཁན་དེ་ལ་ང་ཚོ་ག་རེ་འབྲི་དགོས་ཟེར་དེ་འདྲས་སྐད་བཤད་ཡ་ཡོད་མ་རེད། དེ་ཙང་ངས་ཚང་མ་ལ་ཡོད་དགོས་རེད་ཟེར་གྱི་ཡོད་མ་རེད། ཁོ་ཡོད་མཁན་གྱི་རང་གི་ཡོད་རེད་བ། ད་ལྟ་དཔེར་ན་མིག་སློང་མཁན་ཟེར་ཡོང་དུས་མིག་མ་སློང་ཟེར་ཡོང་དུས་དེ་བྱེད་འབྲེལ་ལས་ཚིག་དཔེ་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། བྱས་ཙང་དེ་ཁ་ནང་ལོགས་ནས་འདོན་བསྡད་དགོས་རེད། སྐད་ཆ་བཤད་དུས་ནམ་རྒྱུན་ཉིན་རེ་འཚོ་བ་ནང་ལོགས་ལ་ད་དེ་ཡིག་ཐོག་ལ་འབྲི་ག་མི་འབྲི་ག་བྲིས་ན་དག་ཆ་ག་འདྲས་འབྲི་ཟེར་དེ་རེད། བྱེད་མེད་ལས་ཚིག་ཁ་ཤས་ལ་དང་པོ་ནས་བྱེད་འབྲེལ་ལས་ཚིག་ཁོ་རང་ཁ་ནས་འདོན་གི་ཡོད་མ་རེད། བེད་སྤྱོད་བཏང་གི་ཡོད་མ་རེད། དེ་ཡིན་ན་ཡིག་ཐོག་ལ་འབྲི་མི་འབྲི་སྐད་ཆ་ཁོ་རང་གློད་ཡ་ཡོད་མ་རེད་བ། དེ་ཚོ་དེ་གཉིས་གཅིག་པ་བཟོ་ནས་རིག་པ་འདྲ་བཏང་ཡ་དེ་ཏག་ཏག་བསྡད་གི་ཡོད་མ་རེད། ད་གཞན་དག་དེ་ཐོག་ལ་དམིགས་བསལ་གསལ་བཤད་ཞུ་དགོས་ཟེར་གི་མི་འདུག་དེ་འདྲ་ཡིན། ད་ངས་སྐད་ཆ་ཡོངས་སུ་བཤད་ཟིན་པ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།